ལྷན་རྒྱས་ཁམས་བཟང་། ང་བློ་བཟང་མེ་ཏོག་ཡིན། དེ་རིང་གི་བརྙན་ཐུང་འདི་ཧ་ཅང་གལ་ཆེན་ཡིན་པས། རང་གིས་མང་ཙམ་ལྟ་བར་མ་ཚད་གཞན་ལ་བརྒྱུད་སྐུར་མང་ཙམ་གནང་རོགས་ཞུ། དེ་རིང་ནི་མཚན་མོ་གཉིད་མི་ཁུག་ནས་མདོ་དབུས་རང་ཡིག་དྲག་ན་ང་ཚོའི་ཚེ་སྲོག་ལ་གནོད་པ་ཡོད་ཚུལ་སྐོར་ནས་ཚན་རིག་པས་གང་འདྲ་བཤད་ཚུལ་ལ་རྒྱུས་ལོན་བྱེད་སྲིད། མ་གཞི་དེང་སང་གི་དུས་འདིར་མི་མང་ཤོས་ནི་མཚན་མོ་ཁ་པར་དང་རྩིས་འཕྲུལ་ལ་བརྟེན་ནས་ཡུན་རིང་ལ་འདུག་པ་ནི་གོམས་གཤིས་ཤིག་ཏུ་ཆགས་ཡོད། འདི་ནི་ཧ་ཅང་མ་རབས་ཀྱི་གཤིས་ཀ་ཞིག་ཡིན་པར་མ་ཚད། རང་གི་ཚེ་སྲོག་འཕྲོག་པའི་གཤེད་མ་ཞིག་ཀྱང་རེད། དེ་ཡང་ཚན་རིག་ལས་ཞིབ་འཇུག་བྱས་པ་ལྟར་ན། མཚན་མོ་ཡུན་རིང་དུ་བསྡད་ན་འཇིགས་སུ་རུང་བའི་ཉེན་ཁ་ཆེན་པོ་ལྔ་ལ་འཕྲད་པ་ར་སྤྲོད་བྱས་ཡོད་འདུག། དང་པོ་ནི་མིའི་ཀླད་པ་ལ་རྨས་སྐྱོན་ཚབས་ཆེན་ཕོག་པ་སྟེ། ང་ཚོའི་མི་རེ་རེའི་ལུས་པོའི་ནང་ཉིན་མཚན་ཚིག་འབྲུ་ཞེས་པ་རང་བྱུང་དུས་འཁོར་གྱི་སྣང་ཚུལ་ཞིག་ཡོད། དེས་ནི་ཉིན་མོར་ཀླད་པ་ལ་རིག་པ་དྭངས་གསལ་དང་འཁྲུག་ཆ་དོད་པོར་འགྱུར་བ་དང་། མཚན་མོར་སླེབས་ཚེ་ཉམས་གསོའི་རྣམ་པར་ཞུགས་སྲིད། གལ་ཏེ་མཚན་མོར་དུས་ཡུན་རིང་པོར་བསྡད་ཚེ། ཀླད་པའི་སྐྱེ་དངོས་དུས་ཚོད་ལ་གཏོར་བརླག་ཐེབས་ནས། དྲན་ཤེས་ཕྲ་ཕུང་ལ་ངལ་གསོ་བྱེད་ཐབས་བྲལ་བས། ཁྱོད་ཀྱི་དྲན་ཤེས་ཉམས་དམས་སུ་འགྲོ་སྲིད། མ་གཞི་ནས་མཚན་མོ་གཅིག་ལ་གཉིད་མལ་ཡག་པོ་སོས་མེད་ན། དེའི་སླར་གསོ་བྱེད་པའི་དུས་ཚོད་ནི་ཉི་མ་7་གྱི་དུས་ཚོད་ཡིན། གཉིས་པ་ནི་སྙིང་ལ་རྨས་སྐྱོན་ཕོག་པ་སྟེ། རྒྱུན་མཐུད་ཀྱི་གནས་ཚུལ་འོག་དགོང་མོ་ཆུ་ཚོད་11་ནས་ཐོ་རེངས་ཆུ་ཚོད་1་པའི་བར་ནི་སྙིང་སོགས་དབང་པོ་གལ་ཆེན་གྱི་ངལ་གསོའི་དུས་ཚོད་ཡིན་པ་དང་། སྐབས་དེར་སྙིང་གི་འཕར་ཚད་དང་ཁྲག་ཤེད་སོགས་རང་བཞིན་གྱིས་དམའ་རུ་འགྲོ་བ་དང་། སྙིང་ཁམས་སོགས་རང་ངོས་ནས་ཉམས་གསོ་བྱེད་པས། མཚན་མོ་མདོ་དབུས་རང་ཡིག་དྲག་ན་སྙིང་གི་འཕར་ཚད་དང་ཁྲག་ཤེད་སོགས་མཐོ་རུ་འགྲོ་བར་མ་ཚད། ཐ་ན་ཁྲག་དཀའ་མོར་ཆགས་ནས་སྙིང་ནད་ཀྱི་ཉེན་ཁ་ཆེ་བ་རེད་ཅེས་བཤད་ཡོད་འདུག། གསུམ་པ་ནི་རིམས་འགོག་ནུས་པ་ཉམས་ཞན་དུ་འགྲོ་བ་སྟེ། ང་ཚོ་གཉིད་ལ་ལོག་པའི་སྐབས་སུ་ལུས་པོའི་རིམས་འགོག་མ་ལག་གིས་རང་ཉིད་སླར་གསོ་བྱས་ནས་རིམས་འགོག་ཕྲ་ཕུང་གསར་པ་གྲུབ་སྟེ། ནད་དུག་དང་འབུ་ཕྲ་སོགས་འགོག་ཐུབ་ཀྱི་ཡོད། འོན་ཀྱང་གཉིད་ཀྱིས་མ་འདང་བའི་རྐྱེན་གྱིས་རིམས་འགོག་མ་ལག་ཉམས་གསོ་བྱེད་པའི་དུས་ཚོད་འདང་ངེས་ཤིག་མེད་པས། རིམས་འགོག་ནུས་པ་ཉམས་དམས་སུ་བཏང་ནས་ལུས་པོའི་སྟོབས་ཤུགས་ཞན་འགྲོ་བ་རེད། བཞི་པ་ནི་ལང་ཚོའི་རྒས་ཚད་ཇེ་མགྱོགས་སུ་འགྲོ་བ་སྟེ། མཚན་མོ་མདོ་དབུས་རིང་པོའི་མི་ནི་ལོ་ཚོད་འདྲ་བའི་མི་ལས་རྒས་མྱུར་བ་དང་། ལུས་ཟུངས་ཉམས་ནས་གློ་གཅོང་གི་ནད་དང་ཁྲག་ནད་སོགས་ཡོང་བའི་ཉེན་ཁ་ཧ་ཅང་ཆེ་བ་རེད་ཅེས་བཤད་ཡོད་འདུག། ལྔ་པ་ནི་སྐྲན་ནད་ཀྱི་ཉེན་ཁ་སྟེ། མཚན་མོ་མདོ་དབུས་རང་ཡིག་དྲག་ན་ལུས་ཕུང་གི་སྐུལ་རྩིའི་དུས་ཚོད་ལ་གཏོར་བརླག་ཐེབས་སྲིད། འདི་ནི་སྐྲན་ནད་ཀྱི་རྒྱུ་རྐྱེན་གཙོ་བོ་ཞིག་ཀྱང་རེད། དེར་མ་ཚད་མགོ་ཡི་སྐྲ་ཆད་པ་དང་། ལུས་ཁམས་དང་སེམས་ཁམས་ལ་དྭངས་ཆ་དང་གསལ་ཤེས་མེད་པའི་རྟགས་མཚན་མཐོང་སྲིད། འདི་དག་ནི་མཚན་མོ་ཡུན་རིང་འདུག་པའི་མཇུག་འབྲས་ཡིན་པས། ང་ཚོས་ཆུ་མ་གཡུག་གོང་ནས་ཆུ་ར་དང་། རླུང་མ་གཡུག་གོང་ནས་རླུང་ར་ཟེར་བ་ནང་བཞིན། རང་གི་ཚེ་སྲོག་ལ་གཅེས་འཛིན་ཡག་པོ་གནང་ནས། མི་ཚེ་དོན་སྙིང་ལྡན་པ་ཞིག་ཡོང་ཆེད་དུ། གཅིག་གསུམ་བདུན་དྲུག་རེ་བརྒྱབ་ནས་བརྒྱུད་སྐུར་མང་ཙམ་གནང་རོགས་ཞུ། བརྙན་ཐུང་འདི་ནི་བློ་གསར་མེ་ཏོག་གིས་སྒྲིག་སྦྱོར་དང་ཀློག་འདོན་བྱས་པ་ཡིན་པས། གང་བཟང་དུ་བེད་སྤྱོད་མ་གནང་རོགས།